ཨོ་ཚང་མ་ད་བྷི་རེག་ཕ་སི་ཟ། ཚང་མ་ཚར་སོང་། ད་ང་འགྲོ་འདོད་ཡོད། ང་འདི་འགྲོ་འདོད་པ་ག་རེ། ང་ད་ལྟ་ཁ་སང་ཨོན་ལའིན་ལ་ཕྲུ་གུ་ཅིག་ཨ་ནི་རྒྱ་གར་ལ་དེ་ཕྱི་ལོགས་ཡར་མར་འགྲོ་ཆོག་གི་ཤོག་བུ་དེ་བཟོས་ཡིན་པ་ཨོན་ལའིན་ལ། ད་ད་ལྟ་ཤོག་བུ་སླེབས་འདུག་ཁོང་ཚོ་གིས་ཨ་ནི་སྐྱེས་ལོ་སྐྱེས་ཚེས་དེ་ཁྱེར་ཤོག་ལབ་འདུག་ད་ང་ལས་ཀ་འགྲོ་དུས་ངའི་ཕྲུ་གུ་གི་སྐྱེས་ས་དེ་ཨར་ཇུན་ད་སྐྱེས་རོ། ད་དེ་མེ་རི་ལ་ས་ཆ་དེ་འོ་དེ་ལེན་ག་འགྲོ་འདོད་ཡོད། ཨ་ནི་གར་གར་དེ་ནི་གར་གར་བྱེད་ཡོད་མེད་ཚང་མ་སྟོན་གྱི་སྟོན་གྱི་ཆོག་བྷས་ཏག་ཏག་ལས་སྐྱེས། ཡ་ད་བྷས་ཏག་ཏག་རང་སོ་མགྱོགས་མགྱོགས་ཞུས་ཡིན་པ། ད་ད་ལྟ་ང་དང་པོ་དེར་འགྲོ་དེ་ཡོད། ཁ་ལོ་ད་ལྟ་ང་ཚོ་ང་པོ་མོ་ཤོན་ཅིག་བྱེད་ཡོད་ཨ། RDVF ག་བྱེད་ཡོད། ད་ད་ང་ཚོ་སི་ཊར་འཚོལ་དགོས་འདུག་སི་ཊར་ཅིག་རག་མ་སོང་། ཁོ་རང་ཤི་མ་ཤི་ངས་རག་མ་སོང་། ཁ་སང་ངས་རོགས་པ་ཅིག་བྱེད་དར་ཨ་ནི་མོ་ག་བ་ལ་སི་ཊར་བྱེད་མེད་སྐད་ཆ་དྲིས་པ་ཨ་ནི་མོ་ཨེ་ཌི་རེ་སི་ཅིག་སྤྲད་སོང་། ད་འོ་འདིར་འགྲོ་འདོད་ཡོད་རག་ཡོད་མེད་ཧ་གོ་མ་སོང་། ད་ངས་སྟོན་གི་འདུག་ཆོག་ར་ཚང་མ། དེ་ཡིན་དུས་ང་རང་འགྲམ་འགྲོ་ཁྱེར་འདུག་ང་རང་གི་གཡས་གཡོན་ཚང་མ་འགྲོ་ར། ཁོང་ཚོ་གིས་RDVF ལ་གླེང་འདུག་ད་ཨེ་དི་སོ་ཉོ་གླེང་འདུག་ཨེ་དི་སོ་ཉོ་ཡིན་པས་ཨེ་དི་སོ་ཉོ་ཡིན་པས་ལེན་ད། RDVF པོ་ཊི་ཙིང་ད་ང་ཚོ་ཟླ་བ་ཀོ་སི་ཟླ་བ་ལྔ་ལ་བྱུང་བ་ར། འོ་དེ་ཨིས་ཀ་ལག་པོ་དུ་ར་ཡ་ཡོད་དང་། ཧབ་ཏ་གསུམ་གྱི་ཚེ་དེ་བ་ཅི་རག་འདུག་ཨ་ནི་ཁྱོད་ཚོ་དེ་འདྲའི་ཧ་གོ་ན་རག་ཡོད་ཧ་གོ་ན་ཁོ་ཅིག་ང་ལ་ནི་ཨིན་ཕོར་མེ་ཤིན་ཞིག་ང་ལ་སྤྲད་རོགས་ཞིག་ད་ར། ང་འོ་ཚེ་ཚེ་ཚེ་ཕྱིན་པ་ཡིན་པ། ད་ང་ད་ལྟ་ཊེན་ནང་འགྲོ་དགོས་ད། དེ་རིང་འདི་ཅེ་ཀིང་ཉུང་པོ་རེད་འདུག་དེང་སང་ཅེ་ཀིང་དཔེ་མང་པོ་འདུག་ད་ང་ཊེན་ནང་འགྲོ་ཡིན། ཡེ་ད། ད་ཅེ་ཀིང་དཔེ་མང་པོ་འདུག་འགྲོ་དུས་ཤེག་འགྲོ་བྱེད་ཡོད་རྒྱུ་ད་འདི་ཡོད། འོང་ད་ལོ། འོ་ད་ཁོང་ཚོ་ངེད་ཀྱི་CV དང་ནི་འདི་འབྲི་རོགས་ཞིག་ད་ལ་ས་ལས་འདི་མོ་ཊི་ཝེ་ཤན་ཕ་ཀིན་ཊུ་སི་ཕོ་ཊོ་གོ་པི་བྱེད། ད་སྒུག་བསྡད་ཡོད། ངས་སྐད་འདི་མི་འོང་སེམས་པ་ཁ་ཤས་ནི་གཞས་བཏང་འདི་ཁོང་ཚོ་འོང་འདི་གི་ཡ་ཡ། དཀའ་ལས་ག་ས་ཡིན། སི་ཊར་ཞིག་ག་ཕྱིར་བ། དང་པོ་དེ་སྤྲད་ཚར་བ། ཁོང་ཚོ་གི་ཕོན་བཏང་བ་ལེགས་འདུག་ཤིག་དེ་འགྲོ་འདུག་ང་རང་སེམས་ཁམས་མི་འོ་ཡུ་ཊུབ་ལྟ་ཡ་ཧ་གོ་འདུག་ཤིག་འགྲོ་དེ་འདུག་ད་གཉིས་པ་དེ་ལེན་པ་ས་ཆ་གཉིས་པ་དེར་ཤུགས་རྒྱག་ག་ལེན་པ། ང་ཚོ་ཤུགས་རྒྱག་གི་སི་ཊེམ་རྒྱག་དགོས་རེད་ཡ། ཁ་ཚེ་མང་པོ་འགྲོ་ཚེ་ཆེ་རང་ཡ་ས་ཆ་གཉིས་པ་དེ་ལེན་སོང་། དེར་ཤ་ད་དེ་རྒན་གོག་ག་བྱིས་པ། དེ་ཁྲིད་དང་། དེ་ལེན་པ། དང་པོ་དེ་སྐད་ཆ་ཡིན་པ། ད་གཉིས་པ་དེ་ལེན་པའི་ལ་སྐད་ཆ་དྲིས་པ། ཁོང་ཚོས་དང་པོ་དེ་ཕོན་བཏང་བ་ལ་ས། ད་ཕོན་སྒུག་བསྡད་རེད། ད་ཡིན་སྟེ་འོང་ལོ་གང་ད་ལྟ་བར་དུ་ག་ཚོད་འགྲོ་ཤག་ཡ་ཡིན་མང་པོ་འགྲོ་ར། ང་ཚོ་ཅིག་ཟླ་བ་ལྔ་མ་ཤི་མ་ར་ལེན་ཡ་དཀའ་ལས་ཁག་པོ་འདུག་འོང་དེ། ཁོ་རང་ཡོད་རྒན་པ་ཁྱེད་རང་ས་གོ་ཡིན་ན་གོ་ཤི་ང་ལ་རུ་ཤི་ད་རོ། དེ་ད་ད་ལྟ་དེ་ཁོང་ཚོ་སི་ཊེམ་རྒྱག་ས། ད་སི་ཊེམ་ཡོད་རྒྱག་ས་རེད་དེ་ཡིན་ན། དེ་ད་དེ། དེ་ཚང་མ་ང་འགྲོ་ཚར་སྐྱོར་ད། དེ། ད་ད་ལྟ་ཁོ་ཡི་དེ་CV དང་ཁོ་ད་CV དང་ཁོ་ཡི་ལེན་ས། ཨ་ནི་ཁོ་ཕོན་བཏང་དགོས་ས་ཡང་ཕོན་སྒུག་བསྡད་རེད། འོ་དེ་ལ་སྒུག་བསྡད་རེད་ད། ཁོ་རང་རེག་ལག་ཐུ་ད། འོ་ད་ཁོ་རང་འདི་ང་རང་ཡོད་ཨ། འདི་སྐྱེ་གི་ར་ཕོན་བཏང་འོ་ཧབ་ཏ་གཅིག་ནང་བཏང་གོ་ལེ་ལེ་ལེ་མ་སྟན་ད་པ་བཏང་རྒྱུ་པོ་ར་ངས་སེམས་རྒྱ་དོ་ཨ་རྒྱ་རྒྱུ་པོ་ར་ཕོན་ལེ་མ་ཕ་བཏང་རོ་ཨ། ཨ་ནི་ཁོང་ཚོ་གི་ག་རེ། ངའི་ཤོག་གུ་ཚང་མ་སྤྲད་ཡོད་ད། ཁོང་ཚོ་ཧ་གོ་ཡ་གོ་གོ་ར། ཡིན་ནའི་ཁོང་ཚོ་ག་ལེ་ལ་ནི་ཨེ་འདྲི་འདུག་སྟོང་པ་མེད་ལས་ཇོ། ཁྱོད་ཚོ་ཨེ་འདི་སོ་ཉོ་ཡིན་པས་ལས་ཇོ་འདིར་བྲིས་བུས་ན་CV ན་ཚང་མ་བྲིས་ཡོད་ད། དེ་འདྲས་ཡིན་ལ་ནི་ཡོ། ད་འོ་འདི་རེད་ད་ད་ད། ད་དེ་རིང་གཉིས་གཉིས་བར་ད་དེ་ཡོ་གཉིས་བར་འགྲོ་ཚན་པ། ད་ནི་ངའི་སློབ་གྲྭ་ཡོད་རེད་ཡོ། ཨ་ནི་ག་ལ་གོ་ས་ཐོག་སློབ་གྲྭ་ཡོད་རེད། ནི་ག་ལ་གོ་ང་ཚོ་མེ་ཌམ་དེ་བདེ་བོ་མི་འདུག་ལ་སློབ་གྲྭ་མེད་ལ་ས། ཨ་ནི་འོ་འདི་ད་ཤོག་གུ་དུ་སྐད་དེ་ཡོ་རག་མ་སོང་། ཕྱི་ཟླ་11་ད་རིང་ཧབ་ཏ་ཟླ་བ་གཅིག་རེད་ར། ཧབ་ཏ་གཉིས་སློབ་གྲྭ་རེད། སློབ་གྲྭ་ད་ང་ར་སྤུ་གུ་གི་འགྲམ་སློབ་གྲྭ་དེ་རག་ས། ཧབ་ཏ་གཉིས་སློབ་གྲྭ་དེ་ལམ་སང་རག་ས། ད་འདི་རྒྱལ་སྲུང་ཁང་ཞིག་དེ་རག་མ་སོང་། གལ་སྲིད་དེ་འདི་མ་རག་ན་ཁ་ཅིག་ལོ་བ། ཡིག་ཚད་བཏང་བཅུག་མ་རེད་ས། ཨ་ནི་འོ་འདི་ཆོས་མི་འདའ་ཟླ་བ་ལྔ་ཕྱིན་དེ་བཞིན་ད། སྤུ་གུ་ནང་ལ་བཞག་རོགས། ད་འདི་ལྟ་བས་དེ་རིང་ད་སང་ཉིན་ཁྱོ་ག་ཆུ་སྒྲིལ་ར། ཨ་ནི་འོ་འདི་ཁྱོ་ག་ཆུ་སྒྲིལ་འདུག་སྐོར་ར་རྒྱག་ག་འགྲོ་གི་ཡོད། གཞན་པ་དུས་ཚོད་རག་མི་འདུག་འོ་འདི་རེད། ད་ད་ལྟ་འདི་ནས་ང་ཕར་འགྲོ་ཡང་གཞན་པ་ཅིག་འགྲོ་གི་ཡོད། ད་ད་ལྟ་དེ་རིང་ཉི་མ་གཉིས་ཐེངས་མ་གཉིས་འགྲོ་ཡིན་པ། ད་འགྲིག་གོ་ཐེངས་མ་གཉིས་འགྲིག་གོ་འགྲིག་གོ་ཁ་ན་ང་ཡང་བུ་ག་ཅིག་ཤོག་གུ་འདི་བྱེད་ག་འགྲོ་གི་ཡོད། ད་ད་ལྟ་ཕར་འགྲོ་ཡ་ཡིན། ཡ་ཡ་ངས་སྟོན་གི་སྟོན་གི་ཆོག་ལོ། ཡ་ད་འདི་ག་ཅིག་དེ་ཡ་ཏན་བཀྲ་ཤིས་པའི་གི་ལས་ང་ལེན་པ། ད་སྒུག་དེ་ཚ་ར་མི་འདུག་ཡ་སུ་ཏན་སྒུག་དེ། འདི་ཨར་ཇུན་ད་ཡོད་མེ་རིས། འདི་ལ་ད། ཡ་ཕེ་ད་ད་རང་གི་ཕེ་རྒྱ་པོ་ཡོད་པ་མེ་ཏོག་དེ་འདྲ་ཡག་པོ་འདུག་ཤི། ད་རེད་ཤི། ད་བྲིས་སོང་དེ་རེད། འགྲོ། ད་བྲིས་སོང་། ད་འདིར་ས་དེ་འདི་སྐར་མ་སེ་ཀན་ལྔ་སྐར་མ་ལྔ་ཡི་འགོར་གི་མ་འདི་བྲིས། དེ་རིང་། ཨོའི་ཏོག་ཁ་ལག་ཟ་བ་ལེན་པ་ཡ་མ་ཕྱིན། ད་དེ་ཁ་ལག་ཐ་ལི་འགྲོ་ལ་སྒོར་མོ་9་ནས་སྒོར་མོ་10་ནས་རེད་ཤི་ར། ད་གཅིག་ཟ་ན་ཏག་ག་འདྲ་ཞིག་འདུག་ཁ་ལག་ག་འདྲ་ཞིག་འདུག་ཏག་ར། ད་ཡ་ཐ་ལི་ངའི་རོགས་པ་ཐ་ལི་ང་ར་ད་ཐ་ལི། པ་རང་འདྲ་འདི་བྱས་འདི་འདིར་ད་ཉ། འདི་ཤི། ཐེ་བ་ལེན་ཆོག་ད་ཉ་ཞིག་ལས་ས་དེ། འདི་ལ་སྒོར་མོ་10་ཞིག་སྒོར་མོ་10། འདྲེ་ཡང་དུས་གཅིག་རེད་ས་ཡང་། འདྲེ་ཡང་དུས་གཅིག་རེད་ལ་ས། པ་པར་དུ་དུ། པ་པར་དུ། ཁྱེད་པ་པར་ཅི་མ་ཟ་རེད། པ་པར། ཡོད་མ་རེད། ཟ་ད། མ་ཟ་ཡོད་མེད། ཨ་མའི་པ་པར་ཁྱེད་ཞུ་ཟ་ཡ། པ་པར་མ་ད་ད་ད་མ་ཟ་ཡ། ངེད་ལ་སྐད་ཆ་ཞིག་དང་འབྲེལ་མགོ་ནས་དཀྲིག་རེད་ལབ་པ་འབྲེལ། भैया, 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 मिर्ची, मिर्ची, पिको। ఇట్లా ఏం? వ్యాన్ లేదు, అదే చెప్పా. ఇదే ఇదే సైజ్. 17. రెండు మన ఇద్దరు ఎత్తుకోవాలి. అప్పుడు ఎత్తుకోవాలి. ఇంకేం బలమైన కూర కావాలన్నా? ఏదైనా చాలు. కోస్తానా? కూర అయినా చాలు. వంట కూర నువ్వు చేస్తా, నువ్వు చేయవా? ఎంత అనుభవించండి ఇది? སབ་ཇི་སྣ་ཁ་གཅིག་མ་ཞིག་འདུག་མེར་སི། ཡག་ཅིག་ཟ། སེའུ་སྔོན་པོ་སྤྲད་ལ་མ་དེ་ནི་མཐོང་ས་རེད་དེ་སྐམ་པོ་སྐམ་རྐྱང་སྤྲད་ལ་མ། དཱལ་འདུག་སབ་ཇི་སྣ་ཁ་གཉིས་འདུག་ས་ལཌ་འདུག་ལག་པ་ཟ་ཡིན་པ་རྒྱ་གར་འགྲོ། སབ་ཇི་ཡོད་ཞིམ་པོ་འདུག་ཡ། ད་དུང་ཞིམ་པ་ལེན་པ། ཝ་ར་ང་མ་ཝ་ར་ཝ་ར་གསུམ་ལ་སྒོར་མོ་1་ད། ཨ་ནེ་གི་ལ་སོ། ཆ་ཅི་ནི་སྐྱོ་ད་ཆ་ཡོད་ཞིམ་པོ། ཨ་མ་ཆ་རྫོགས་པོ་འདུག་ང་ཚོ་འདི་འགག་ཡོད་ཨ། འགག་གི་འགྲམ་ཁོ་རང་རེད། ཆར་པའི་ཞིམ་པོ་རེད་ལྟ་ག་ཞུ། ཨང་ལུག་འགྲོ་དུས་ལས་ཀ་བར་ཚ་སྟ་ལུག་འགྲོ་དུས། ཡ་ད་ངོ་དེ་ས་ཡང་རང་ཅག་ལེན་པ་རོགས་པ་རྣམས། དེ་ཡིན་ཤི་ཏོ་ཡིན་པ། ཡ་ད་ཇུས་ཞིམ་པ་ཡིན་པ། ཞིམ་པོ་འདུག་ཟེར། གྲོ་བོ་བོད་ལག་འདུག་དེ། ད་ངས་ལྟོ་ཡིན་པ་དེ། རག་དེ་ཡོད་ལ་ད། སྐར་མ་10་དེ་ཨ་འདོག་འགྲོ་ཡིན་པ། ཨ་རོ་ཡ། ཨ་ནི་ངའི་ནང་ལི་རོ་ཨ་ནི་གར་ཉོ་ཆ་རྒྱག་ཡིན་སྟོན་གོ་དེ་རིང་ངས་ཞེ་དྲག་ཉོ་ཆ་རྒྱག་མེད། ཨ་ལས་ཀ་ཚང་མ། ད་དོན་དག་གྲུབ་སླ་བོ་ར་ད། ད་སྐད་བརྡ་བཏང་མ་སོང་ད། ཨ་ནི་ཚང་མ། ད་སང་ཉིན་ཡང་སྒོ་ནས་འཚོལ་ག་འགྲོ་གི་ཡོད། ཡ་ད་ཕྱི་ལོགས་དེ་བསྡད་དེ་ཡོད། Une semaine après, tu décales une semaine après, jamais ils mettent 4-0. Ballon d'Or et tout, lui, de ailleurs et tout. Ah ouais. དཀའ་ལས་ཁག་སོང་། Jamais tu leur mets 4-0, jamais. ཊེན་ལ་ཡར་མར་མང་པོ་འགྲོ་ར་དཀའ་ལས་ཁག་ཡི་འདུག་ཨ། Ou sinon, ça, là, demain, c'est un match de. ཊེན་ད་འགྲོ་ན་ཉུང་ཤོས་འགྲོ་ད་སྐར་མ་45་ད་འགྲོ་ཡོད་པ་ར། ད་45་45་ཡང་ས་ཡ་གཞན་པ་འགྲོ་ན་ཡང་ལོག་ག་འགྲོ་གི་ར། ཊེན་ཁོ་རང་ལ་སଫར་བྱེད་སଫར་བྱེད་དུས་དཔེ་དཀའ་ལས་ཁག་ཡི་འདུག་ར། Là, ils vont mettre Mbappé à gauche. ད་དེ་རིང་ཉིན་མོ་འདི་འགྲོ་ཞིག་འགྲོ་ཟེར་ཡ། Rester à gauche, on va décaler légèrement Vinicius un peu ཚང་མ་ཨ་ནི་འགྲོ་ཡོང་རེ་བ་ཡོད། Toi, tu vas reprendre ta place que. ཨ་ནི་རྒྱབ་སྐྱོར་གནང་མཁན་ལ་ཚང་མ་ཐུགས་རྗེ་གནང་བཀའ་དྲིན་ཆེ་ར། Ça sert à rien, il faut faire jouer le jeune, là. མཚམས་མཚམས་ཡང་ཚིག་ནོར་བུ་ཡོང་སྲིད་པ་ར། ཚང་མ་དགོངས་པ་མ་ཞུ་ར། ངའི་ས་འདི་སྐད་ཚ་བོ་འདུག་Non, Endrick, là, le jeune Brésilien, là. ཁོ་ཚོ་ག་སྐྱིད་མདོག་སྐད་ཤེས་དེ་ཞིག་མིང་ཅན་ཡིན། Lui, il a 18 ans. Ouais, ouais, mais attention, hein. C'est un pitbull, hein. T'as vu comment. Lui, il peut pas jouer parce qu'il y a des stars. Eh, t'as vu, lui, t'as vu comment ils sont འདི་ལྟོ་ཡིན་པ། སྒོར་མོ་གསུམ་གསུམ་བྱས་གཉིས་ལྟོ་ཡིན་པ། གཞན་པ་དེ་རག་སྟེ། Il a un an d'écart avec Yamal. Yamal. གཞན་པ་དེ་ཧ་ལས་སྒོར་མོ་18་ཡིན་ཅིག་རག་སོང་18་19་ཅིག་རག་སོང་ཟེར། Il est plus technique que Yamal. དེ་རིང་གི། Tu vois, il est super. དེ་རིང་གི་ད་ཉོ་ཆ་རྒྱག་རྒྱུ་དང་ཚང་མ་ཕལ་ཆེར་སུ་རང་ཆ་རག་སོང་། ང་འདི་མཚམས་མཚམས་ལྟོ་ཡོད། ཟླ་བ་ལ་ཐེངས་མ་གཅིག་གཉིས་འདི་ལ་ལྟོ་གི་མེད་ཡོད། ད་ལྟ་འདི་ཡག་པོ་འདུག་གེམ་འདི་ཡོད། ང་གེམ་ནང་ལ་དགའ་ཤོས་འདི། འདི་སྐྱིད་པོ་འདུག་ད་རེས་ལ་ཡོད། Non, à la même période, un peu après. འོ་འདྲ་རེད་ཡོད། གཞན་པ་ད་ལྟོ་གི་མེད། འདི་གཅིག་པོ་ལྟོ། ད་ནི་འདི་གསར་པ་ཞིག་སླེབས་འདུག་འདི་ཡག་པོ་འདུག་འདི་ལྟོ་ཞེས་པ་དེ། འོ་འདྲ་རེད། ཨ་ནི་ཚང་མ་རྒྱབ་སྐྱོར་གནང་རྒྱུ་ཐུགས་རྗེ་གནང་བཀའ་དྲིན་ཆེ་ར། ང་དཀའ་ལས་ནི་ད་ག་ལོ་དཀའ་ལས་ལའོ་ར། དཀའ་ལས་དཀའ་ལས་དཔེ་རྒྱག་ཡོད་ར་ཡ། ཨ་ནི་ག་ལོ་ད་ཏིས་ཏིས་བི་ཌིའོ་རོ་ནི་བཟོས་བསྡད་ཡོད། ཏིས་ཅིག་ཅིག་བྱུང་བ་དེ་ལམ་སང་རྒྱག་ཡོད་ལམ་སང་། རོགས་པ་རྣམས་དུ་ཡོད་འདུག་མང་པོ་རྒྱག་ཐུབ་མི་འདུག་ག་ཞིག་ལ་མིང་ཅན། ཡང་འགའ་ཤས་འདྲའི་དགའ་བོ་ཡོད་མ་རེད་ཡ། ཡང་ག་ལོ་མིང་ཅན་འདྲ་ཡོད། ཨ་ནི་ཡང་བསམ་བློ་བཏང་བ་ར་སོ་སོ་འཆམ་པོ་ར། འོ་འདི་ཨ་ནི། ཡང་མཚམས་མཚམས་ཨ་ནི་ང་ཚོ་ཨེ་འདྲའི་ཏིས་རྒྱག་འདུག་བ། གནམ་དུ་ཡོད་ན་ཏིས་པ་རུ་ལ་ཐེ་ཨེ་འདྲའི་ཐེ་གི་འདུག་བ། ཏིས་ཤིག་ཨ་ནི་ཐེ་ན་བས་ཡག་པོ་མི་འདུག་ག་ཞིག་ལ་ཡང་དགའ་བོ་ཡོད་མ་རེད་ག་ཞིག་ཡོད། འོ་འདི་གི་མིང་ཅན། ཡ་ཡ་ཨ་ནི་འོ་འདི་རེད་ད། ཚང་མ་རྒྱབ་སྐྱོར་གནང་མཁན་ཐུགས་རྗེ་གནང་བཀའ་དྲིན་ཆེ། མུ་མཐུད་ནས་ནི་ག་རེ་སབ་སི་ཀ་རབ་བྱེད་རོགས་གནང་ར། སབ་སི་ཀ་རབ་ལའིཀ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཡོ། ག་དུས་ནས་བྱེད་ཀྱི་འདུག་ཡིན་ནས་མུ་མཐུད་ནས་བྱེད་རོགས་གནང་། སོ་སོ་སྤུན་མི་ངན་དང་པོ་རོགས་གནང་ནི་ག་རེ་བཀྲམ་རོགས་གནང་ཡོ། ཡ་ཡ་ཚང་མ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཡ་ཡ་ཚང་མ་བཱའི་བཱའི་ལྕགས་པོ་བྱེད། Love you all. ནང་སླེབས་ར། ད་ནང་ལོག་འགྲོ་དགོས་བསམ་སོང་། ནང་སླེབས་ར་ཨ་ནི་འདི་བྱས་པ་ག་རེ། ཡང་དུག་ལོག་གོན་ཨ་ནི་ག་རེ་ག་རེ། ཇིམ་ལ་འགྲོ་ཡིན་པ། ད་དེ་རིང་ནས་ཇིམ་སི་ཊར་ཊི་བྱེད་དགོས་བསམ་སོང་ཡ། ཇིམ་ལ་འགྲོ་ཡིན་པ་ཨ་ནི་ངས་སྟོན་གོ་ལོ། ད་ནང་འབྱོར་སོང་། ཨ་ནི་དེ་རིང་གར་གར་ཡོད་སྟོན་གོ་ར་ཡ་ཞིག་ལ། ཨེ་ཧེ་ཧེ་སི་འདི་ཡིན་ལ་རེད། འདི་ཞིམ་པོ་ཞིག་འདུག་ཡ། འདི་ལ་འདི་ལ་ག་རེ་ཆི་ཀིན་སིང་ཡོད་ལ་ཞིག་འོ་འདི་ཡིན་པ་དེ། འདི་ཁ་སང་ངས། ཁྱེད་ཚོ་སྔོན་མ་ཉལ་ལྟ་ངེས་ཡིན་ན་ར། ངས་ཁ་སང་སྔོན་མ་ཀར་ཧྥུར་ཉོས་པ་སྒོར་མོ་20་སྤྲད་པ། རྐང་50་ལ། ཕ་གི་ལ་རྐང་50་ལ་སྒོར་མོ་ག་ཚོད་ཤག་15། 15་ཤག་15། 15་དང་ཕལ་ཆེར་ག་ཚོད་འཇལ་ཤག་སྒོར་མོ་4་ཙམ་ཁྱད་པར་འདུག་ཡ། ངས་ཉོས་བཞག་པ་འདུག་ཅིག་ཉོས་ར། སུ་ཤི་ལས་ཡོད། སུ་ཇི་སུ་ཇི་ལས་ཡོད་གོ་ད་སུ་ཇི། སུ་ཇི་འདི་ངས་འདི་ཉོས་པ་རོ་སི་ཊར་བྱེད་རྒྱུ། ད་ང་འདི་སྐྲག་བདེ་བོ་མ་ར་ཌའི་རེག་བཟོས་ཡ་རེད། འོན་དཔེ་ཡག་པོ་འདུག་འདི་ཉོས་པ། འདི་སྒོར་མོ་3་རེད་ཤག་འདི། འདི་ཀ་ལར་དཀར་པོ་རུ་ཞིག་འདུག་ཁ་སང་ངས་གཞན་པ་ཞིག་ཉོས་པ། འདི་ཡང་ངའི་རོགས་པ་དེ་ཚོ་དཔེ་ཞིམ་པོ་འདུག་ལབ་སོང་། འདི་ངས་ལ་ངས་བཟོས་ཡོད་པ་དཔེ་ཞིམ་པོ་འདུག་ཟེར། ད་འདི་ག་འདྲས་མ་ཧང་བ་ལྟ་དགོས་ར། འདི་ཏིས་ཁྱད་འདུག་ཨ་ན་གེ་ཅིག་ཁྱད་འདུག་འདི་པུ་ར་སྒོར་མོ་2་དང་པེ་20་ཁོང་ཚོ་ར། སྒོར་མོ་2་དང་པེ་20་དཔེ་དགའ་བོ་ཡོད་ར་འདི་ར། ད་ན་ད་གཅིག་པ་རེད་ད། ཚང་མ་ལོགས་ཀ་ལོགས་ཀ་རེད། འདི་དཔེ་དགའ་བོ་ཡོད་ཨ། འདི་གསུམ་ཡོད། འདི་མ་ཞིག་ཉོས་མེད་ཧེ་ཧུ་ཆི། ཨ་ནི། དགོན་དང་དེ་ག་རང་ཉོས་ཡིན་པ་ད། ད་ད་ནང་ཇིམ་ལ་འགྲོ་ཡིན་པ། ཇིམ་ལ་ད་དེ་རིང་ནས་ཇིམ་སི་ཊར་བྱས་ཡིན་པ་ངས་སྟོན་གོ་ལོ། ཡ་ཡ་དེ་ག་རང་ཡིན། ད་ཇིམ་གྲ་སྒྲིག་བྱེད་དུ་ཡོང་ང་། ཇིམ་ལ་འགྲོ་ཡིན་པ། ཇིམ་ལ་འགྲོ་ཡིན། ཇིམ་ལ་འགྲོ་ཡིན་ས། ཇིམ་འགྲོ་ཡིན། ང་ཚོ་སྒོར་མོ་2་ཐེ་བ་སྤྲད། སྒོར་མོ་30་རོ་ཟླ་བ་ལ། སྒོར་མོ་2་ཐེ་བ་སྤྲད་ན་འདི་ལས་ཡང་འདུག་སྟེ། ཆུ་ག་ཚོད་བཏུང་བཏུང་འདུག་སྟེ། ཁ་ལ་མེ་འདི། འདི། འདི་བོ་ཏོལ་འདི་ཁ་ལོག་འདུག་བ། སྒོར་མོ་2་ཞིག་ར། ནི་སྐར་མ་20་20་རྗེས་ལ་ར་ག་ཚོད་བཏུང་བཏུང་ཞིག་འདུག་ཡོད། ཡིན་འདི་ཞག་ར་ཆུ་བོ་ཏོལ། ཨ་ནི་འདི་ནེམ་འདི་ར་དེ་ད་ང་འདི་བཏུང་གི་ར། དེ། འོ་འདི་གླིང་གི་ར་འདི་ཟླ་བ་ལ་ད་སྒོར་མོ་30་འདི་ཡག་འདུག་30་ནི་མི་གཉིས་བཙལ་འདུག་ཡག་འདུག་ད། 30་འདི་ཁར་ལྟ་སུ་ད་ན་ཁ་ལོ་རེད། ཁྱེད་རང་གིས་འདི་བྱེད་ཀྱི་རེད་བ་ག་རེ། 30་འདི་ར་གོ་བ་ཕིཊ་ནེས་གོ་བ་འགྲོ་ན་འགྲིག་ཤག་20་འདི་འགྲོ་ཡ་མ་ལེགས་འདུག་ཁ་ཚོ་གི། འོ་འདི་རེད་ཤག་ར། ཨ་ནི། 32། སྒོར་མོ་2་པི་ལས་སྤྲད་ན་འདི་ཆུ་ཟླ་བ་ལ། ག་ཚོད་བཏུང་བཏུང་རེད་ཤག་སྐར་མ་20་20་10་ལ། ཨ་མ་མ་ས་ཟེར་ཤག་ར་འདི་ལ། མཐོང་རེད། ག་ལེ་འགྲོ་འདུག་ག་ལེ་འགྲོ་འདུག་ཨ་མ་ཁྱོད། མཐོང་རེད་དེ། འདི་ཏོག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 ་རེད། ཆུ་ཚོད་1་ཟ་ས་1་དང་ཕྱེད་ཀ་སོ་ཤི་ཟེར་ཡ། ཧའི་སྐྱིད་པོ་བྱུང་སོང་། ཐེངས་མ་དང་པོ་ར་དེ་རིང་ལ་ཤི། མ་སཱཇ་སྐྱིད་པོ་ཞུ་བཏང་ད་གར་མ་ཅི་ན་ད། མ་སཱཇ་སྐྱིད་པོ་ཞུ་བཏང་ད། ད་འགྲོ་དེ་ནང་ལ།